བདེ་ལེགས། ད་ལྟ་ཆུ་ཚོད་12་རེད་ཤག་ག་ད་རིང་ཞོགས་པ་ང་ཚོ་ཝཱ་ར་ཎ་སི་སླེབས་སོང་། ད་ལྟ་སཱ་ར་ནཱཐ་ཊེམ་པལ་ལ་སླེབས་ཡོད། ཨ་མ་ས་ཆ་བ་ཆེན་པོ་འདུག་ར། ཡོད་ཆེན་པོ་ཡོད། ནཱ་ལེནྡྲ་དང་ཞིང་ཞིང་། དེ་ན་དེ་རྒྱ་ལོ་ཤ་བ་ཡོད། ཏག་ཏག་ཧན་སྙིང་རྗེ་ལེ་ཧན། ཌིར་ཌིར། སངས་རྒྱས་ཆོས་ཐོག་མ་གསུངས་ས་ས་ཆ། ཝཱ་ར་ཎ་སི་སཱ་ར་ནཱཐ་དགོན་པ་ད་ག་རང་རེད། ང་ཚོ་འདི་ད་ལྟ་ནང་ལོགས་འཛུལ་ཡས་ལ་ཡོད་ར། ང་རང་ཚོ་སྒོར་མོ་20་20་སྤྲད་འོ་དོ་ར། འདི་ཚ་ཡིན་ན་ཨོན་ལའིན་པེ་མེན་ཊི་རེད་ཤག་ཡོད། ཕ་ལ་པེ་ཤ་སྤྲད་ནས་ང་ཚོ་ཊི་ཀེ་ཊི་རག་ཡས་དེ་ནི་མི་འདུག་ཡོད་དེ་ག་མ། ང་ཉལ་ས་དེ་རྒྱབ་ར། ལས་ཀ་བྱེད་དེ་ཤག་མི་དེ་ཚོ། དེ་ལ་ལས་ཀ་བྱེད་དེ་མཆོད་རྟེན་ཕལ་ཆེར་ཁོ་ཚོ་གིས་གཙང་མ་འགྲོ་བྱེད་ཀྱི་ཡོད་ན། གཙང་མ་བཟོས་དུས་དེ་བཀྲུས་དེ་དང་མཐོང་གི་དེ། བལ་ཏིན་ཁྱེར་ར་ཁོ་ཚོས་ཆུ་ལེན་མ། ཡ་ཆུ་བཏང་གི་ར། ཆུ་བཀྲུས་དང་། ཡ་ཁྱེར་རོ། བཀྲུས་དེ་ཤག་འོ་འདི་ད་ལྟ་མཆོད་རྟེན་ནང་བཏང་མི་འདུག་དེ་བཞིན་བཏང་རེད་ཤག་ད་ལོ་དེ་ཨ་མ་ང་ཚོ། ང་ཚོ་དེ་འགྲོ་དེ། རླུང་ཡོད་སྐྱུག་གི་ད་གིན་ཕ་ལ་ཨ་མ་ང་རང་གི་ཆུ་ཚོད་1-2་བསྡད་དེ་ཡོད། དེ་ཞིག་ཞི་བདེ་རོ་སྐྱོ་ལྷོད་ལྷོད་བྱས་ནས་ཡོད་ར། ད་ནེག་སི་སི་པོཊ་ལ་འགྲོ་ཡ་ཡིན། དགོན་པ་དེ་ལ་དགོན་པ་ཡིན། དགོན་པ་མང་པོ་ཡོད་ལ་ཟེར་ཨ་ནི་འགྲོ་ཡ་ཡིན། ད་གཙོ་ཆེ་ཤོས་ད་སཱ་ར་ནཱཐ་དགོན་པ་ད་ག་རང་རེད་ཤག་མཆོད་རྟེན་ཨ་ནི། ཅི་ཡང་། ཧེ་ལོ། ཞོགས་པ་བདེ་ལེགས་ཚང་མ་ལོ། ད་ང་ད་ལྟ་དེ་གངྒ་རི་ཝར་ལ་འགྲོ་དེ་ཡོད། ད་རིང་ཞོགས་པ་དེ་ཆུ་ཚོད་7་པ་ལ་ཡིན་པ། ཊ་ར་ཕིག་ཡོད་དེ་ཡ་མི་འདུག་ཨ་ནི་ད་རང་འགྲོ་དེ་ཨ་ནི་གངྒ་རི་ཝར་ལ་བྱེད། ད་ལྟ་ཆུ་ཚོད་9་དང་ཕྱེད་ཀ་རེད་ཤག་ར། ང་ཚོ་ཁ་ལག་ཟ་ཞོགས་ཇ་ཟ། ཨ་ནི་ད་ལྟ་གངྒ་རི་ཝར་ལ་སླེབས་ཡོད། ཨ་ནི་གནམ་གཤིས་ཡོད་ཡག་པོ་འདུག་ཡ། ད་ལྟ་ང་ཚོ་ད་གྲུ་གཟིངས་ནང་འགྲོ། འདི་ནས་དེ་ཞིག་ཁ་ལག་རེ་ཟ་ཚེ་ལས། ང་ཚོ་བོཊ་ནང་ལོགས་ལ་འགྲོ་ཡིན། ང་ཚོ་བྱིའུ་རྩེད་ད་བཏང་ཡིན། བྱིའུ། བྱིའུ་གཉིས་ཁྱེར་ཡ་བྱིའུ། घाट आ गए, इसी जगह 24 घंटा डेड बॉडी जलता है, ये मेन घाट है इधर। ཧེ་ལོ་ཚང་མ་ལོ། ད་ང་ཚོ་གངྒ་ཕར་ཕྱོགས་ཕྱོགས་ལ་གཡོན་ཕྱོགས་ལ་གངྒ་འདུག་ཨ་ནི་གཡས་ཕྱོགས་ལ་བྱེ་ཐང་འདུག་དེ་དཀྱིལ་མ་ལ་འདུག་ར། ཨ་ནི་ད་ང་ཚོ་ད་གིན་འདི་ནང་སླེབས་དུས་ཙམ་པ་ག་རེ། བོཊ་ནང་སླེབས་དུས་ཙམ་པ་ལ་ཨ་ནི་ཁོ་ཚོ་བཀག་སོང་། ཁོ་ཚོ་རྟ་དང་དེ་འདྲ་འགྲོ་མཁན་མང་པོ་འདུག་དེ་ལ་ཡ། ཨ་ནི་སྤུ་གུ་ཆུང་ཆུང་རོ་མང་པོ་དང་། ཧེ་ལོ། घोड़ा का नाम क्या है? राजा। राजा, ओ। बाय राजा। चलो, ང་ཚོ་འགྲོ་གི་ཡིན། ད་ལྟ་ཡང་གྲུ་གཟིངས་ནང་རང་འཇགས་འཛུལ། ཨ་ནི་ཕ། ང་ཚོ་གི་གཡོན་ཕྱོགས་ལ་ད་ལྟ་མེན་གྷཱཊ་གི་ཡོད་ར། ཕར་འགྲོ་ན་ཨ་ནི་འདི་འདུག་ག་རེ། ང་ཚོ་ད་གིན་ཨོ་ཊོ་སྒང་ཡིན་པ། འོ་འདི་ས་ཆ་དེ་ལ་རང་འཇགས་འགྲོ། ཨ་ནི་མཇལ་ཡོང་། གནམ་གཤིས་སྐྱིད་དྲགས་འདུག་ཡེ། ཧེ་ལོ། ད་ང་ཚོ་ད་ གངྒཱ་འགྲོ་ཚར་བ་ཡིན། ཨ་ནི་དེ་ནས་མར་ད་ཕར་རུམ་ལ་སར་ནཱཐ་རང་ལ་ལོག་གི་ཡོད། ད་གིན་འགྲོ་བསྡད་པ་ལམ་ཁ་ལ་ཊ་ར་ཕིག་ཡོད་དེ་ལམ་ཁ་ལ་ཡ།